ནི་དང་པོ་ག་རེ་བྱས་ན་ང་ཚོ་གི་ད་ལྟ་སོ་སོའི་སྲུང་སྐྱོབ་ལ་ཨིན་སྐད་དུ་ཞུས་ན་self defense ལབ། ག་རེ་ག་རེ་ག་རེ། སོ་སོའི་སྲུང་སྐྱོབ་ལ་self defense ལབ་ཡ་དེ་རེད་བ། རེད་བ། མི་གཞན་པ་གཅིག་གིས་ཡང་ང་ལ་སྲོག་ལ་སྐྱོབ་ཡ་གནོད་སྐྱེལ་བ་ཡིན་ན་ག་དེ་ངས་སོ་སོ་སྲོག་སྐྱོབ་ཡ་ཆེད་དུ་ལ་མི་གཞན་པ་ལ་ཕར་སྲོག་གི་གནོད་པ་བྱེད་ཀྱི་ན་བྱས་པ་ཡིན་ན་སོ་སོའི་སྲུང་སྐྱོབ་དེ་བྱེད་པའི་གི་འཚེ་བ་དེ་ཨ་ནི་ནང་པའི་ལྟ་གྲུབ་དང་འགལ་བ་ཆགས་ཡོད་རེད་པས་ཞུ་ཡ་དང་། ཨ་ནི་དེ་དང་མཚོན་པའི་གི་ཨ་ནི་དེང་སང་ང་ཚོ་རྒྱ་མི་གི་ལ་བོད་ལ་ཡ་མནར་གཅོད་མང་པོ་བཏང་ཡོད་གི་གནས་སྟངས་དེ་ལ་ལྟ་བའི་གི་ཨ་ནི་སོ་སོ self defense ལབ་ཡ་དེ་ལ་ཡ་ཉི་མ་Charles Darwin ཟེར་གི་ཐིའོ་རི་བརྩམས་པ་ནང་བཞིན་གི as the action so the reaction ཟེར་བ་ནང་བཞིན་གི་ང་ཚོ་གི་ཨ་ནི་ལྟ་གྲུབ་དེ་ལ་དཔག་ཡོད་གི་སོ་སོ་གི་སྲུང་སྐྱོབ་དཔག་པའི་ལས་འགུལ་སྤེལ་བ་ཡིན་ན་ཨ་ནི་དེ་རྒྱལ་བ་རིན་པོ་ཆེ་གི་བཀའ་དང་དགོངས་པ་འགལ་བ་ཞིག་ཆགས་ཡོད་རེད་ཞུ་ཡ་དེ་ཡིན། ད་དེ་ད་གི་ཡང་ད་སྐད་ཆ་ཁ་གསལ་སྐད་བྱུང་རེད། ད་ད་གི་ཡང་ད་སྐད་བྱུང་སོང་ཨ། སོ་ཐར་གྱི་སྐབས་ལ་ཡིན་ན། རེད་ད། སོ་ཐར་གྱི་སྐབས་ལ་ཡིན་ན། ལུས་ངག་གི་ལས་བདུན། སྲོག་གཅོད། མ་བྱིན་ལེན། མི་ཚངས་ད་ལོག་གཡེམ། ད་ག་ནང་བཞིན་གྱི་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ། བདུན་པོ་དེ་ལ་གནང་བའི་སྐབས་མེད་པ་རེད། སོ་ཐར་སྐབས་ལ་ཡིན་ན་ད། ས་དེ་འདྲ་ཡིན་དུས་ཙང་ནས་སོ་ཐར་གྱི་མིང་ཁོ་ར་སོ་སོ་ཐར་པ་ཟེར་ཡ་དེ་རང་ཉིད་ཐར་ཡག་དོན་དག་ཙམ་རེད། རང་གཅིག་པུའི་དོན་དག་རེད། ས་དེ་འདྲ་ཡིན་དུས་རང་གཅིག་པུའི་ཆེད་དུ་བསམ་ནས་ད། དཔེར་ན་ཅིག་སོ་སོ་ལ་ཉེན་ཁ་བྱུང་བའི་ཁ་ཐུག་ལ་དེ་ཕར་ཁ་གཏད་བཅག་ནས་ཕ་རོལ་པོ་གསོད་ལབ་པ་ཡིན་ན་ཕལ་ཆེར་ཁག་པོ་རེད་དེ། རེད་བ། ནམ་རྒྱུན་ངས་འདི་བཤད་བསྡད་ཀྱི་ཡོད་ད། ཅིག་གནོད་པར་ད་གནོད་པ་ཅིག་དཔེར་ན་སོ་སོ་ཡ་མི་གཅིག་གིས་དཔེ་མེ་མདའ་ཞིག་འཁྱེར་བྱས་ད་སོ་སོ་གང་ཡ་བསད་ག་ཡོང་གི་འདུག་ན། ཕར་ཕལ་ཆེར་ད་ལན་སློག་དགོས་ཡ་བཟོ་ཅིག་རེད། སོ་སོ་ཐར་དགོས་ཡ་ཅིག་རེད། སོ་སོ་སྲུང་སྐྱོབ་བྱེད་དགོས་ཡ་ཅིག་རེད། དེ་འདྲ་ཡིན་དུས་ཙང་ནས་གལ་ཏེ་སོ་སོའི་ལག་པར་མེ་མདའ་ཡོད་པ་ཡིན་ན། ཕར་མེ་མདའ་དེ་མི་དེ་མགོ་ལ་མ་བརྒྱབ་པ་བྱས་བྱས། མགོ་ལ་བརྒྱབ་ན་ད་བསད་ཀྱི་རེད་པ་ད། ཁོ་ཤི་གི་རེད་པ། མགོ་ལ་མ་བརྒྱབ་པ་བྱས། ཁོའི་རྐང་པ་ལ་རྒྱག་ཡ་བཟོ་འདྲ། ལག་པ་རྒྱག་ཡ་བཟོ་འདྲ་དེ་འདྲ་བྱེད་ཀྱི་ཡིན་ནའི་ད། རན་པོ་མེད་འགྲོ་ཟེར་ནས་ང་དེ་འདྲ་བཤད་བསྡད་ཀྱི་ཡོད། ཤེས་སོང་ཨ། ད། སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་ནང་བཞིན་བྱས་པ་ཡིན་ན་ཁ་ས་ད། ཁ་ཆེའི་དམག་ཏུར་ཁའི་དམག་རྒྱ་གར་ལ་ཡོང་པའི་ཁ་ཐུག་ལ་ཡ། ཨ་ནི་ནང་པའི་དགེ་སློང་དེ་འདྲ་ལ་ཡ་དཔེ་གྲི་གཞུས། ཨ་ནི་དཔེ་མདུང་བཙུགས་དེ་འདྲ་བྱས་པ་ཡིན་ནའི་ག་གེ་བྱེད་ཀྱི་མི་འདུག་ཟེར་ནས་ད་བཤད་བསྡད་ཡ་དེ། རྩ་བ་དེ་རེད། ཕལ་ཆེར་དེ་རེད། ད་ཡིན་ན་ཡང་། བོད་པའི་གནས་ཚུལ་བཤད་ཡོང་། བོད་པའི་གནས་ཚུལ་ལབ་ཡོང་དུས་ཙང་ནས་ད་བོད་པའི་གནས་ཚུལ་ཟེར་ནས་མི་འདུག་སྤྱིར་བཏང་སུ་ཡིན་ནའི། རང་གི་བསམ་པ་དེ། རང་གཅིག་པུ་སོ་སོ་ཐར་པ་ཟེར་ཡ་དེ་མིན་པ་བྱས། ཅིག་སེམས་ཅན་ཐམས་ཅད་ཟེར་ཡ་གི་བསམ་པ་ཅིག་ངོ་ཐོག་ཕ་གི་ད་ནམ་རྒྱུན་ནས་བསམ་པ་དེ་དང་དོད་བྱས། བསམ་པ་དེ་ཐོག་ལ་ཡ་ཤུགས་རུ་ག་སོགས་རུ་ད་བློ་གོམས་ནས། དེ་འདྲས་ཀྱི་རྐྱེན་པས། བྱང་ཆུབ་ཀྱི་སེམས་ཟེར་དེ་ཡ་གི་བསམ་པ་དེ་གང་འཚམ་ཅིག་ཡོད་པ་བྱས། ཨེ་ནི་ཁ་ཐུག་དེ་ལ། བཅོམ་ལྡན་འདས་ཀྱིས་ད་ལོ་རྒྱུས་ཞུ་བ་རེད། དེད་དཔོན་སྙིང་རྗེ་ཅན་གྱིས་མི་ནག་མདུང་ཐུང་ཅན་བསད་པ་ཟེར་ཡ་གི་བཅོམ་ལྡན་འདས་ཀྱི་འཁྲུངས་རབས་ནང་ལ་ལོ་རྒྱུས་ཞུ་བ་རེད། མི་ནག་མདུང་ཐུང་ཟེར་དེ་ཡ་དེ་ཨེ་ནི། ག་ད་སྐབས་དེ་ཨེ་ནི་བཅོམ་ལྡན་འདས། ཚོང་པ་གཅིག་འཁྲུངས། ཚོང་པ་གཅིག་ལ་འཁྲུངས་བྱས། དེའི་ཚོང་ཕྲུག་500་ཙམ་ཡོད་པ་བྱས། ཨ་ནི་བཅོམ་ལྡན་འདས། ད་ཚོང་པ་དེའི་དེད་དཔོན། ཚོང་པ་དང་ཚོགས་ཁག་རུ་དེ་གི་དེད་དཔོན་ནང་། ཨ་ནི་ཐུགས་སྙིང་རྗེ་ཆེན་པོ་ཞིག་ཡོད་བསྡད་པ་ཞིག་བྱས། དེ་འདྲ་ཡིན་དུས་ཙང་ནས་ད་སྐབས་དེའི་མཚན་དེ་ག་ཚོད་ཞུ་གི་ཡོད་ནའི་འདྲ། མ་འོངས་པ་ལ་མཚན་དེ་བཏགས་པ་ཡིན་ནའི་འདྲ། དེད་དཔོན་སྙིང་རྗེ་ཅན་ཟེར་རེད། ད་ཁོང་གིས་ད་ཚོང་པའི་གྲལ་ལ་ཡ་མི་གཅིག་གི་བསམ་བློའི་ནང་ལ། ཨོ་ད་ཚོང་འཁོར་བྱས་ཚུར་ཡོང་དུས་ཙང་ནས་རྒྱུ་དངོས་རུ་ཅིག་མང་པོ་ཅིག་ད་ཡོད་པ་རེད། དེ་འདྲ་ཡིན་པ་ཡིན་དུས་ད་རོགས་པ་མི་499་དེ་ཕར་བསད་བཞག་ན། ཨ་ནི་ཅ་ལག་ཅིག་དེ་ཁོ་རང་རག་གི་རེད་བསམ་པའི་དེ་འདྲས་ཀྱི་བློ་ངན་པ་ཞིག་སྐྱེས་ནས། ཁོས་དེ་འདྲས་ཀྱི་ད་མི་གསོད་ཡག་གི་བསམ་བློ་ཞིག་བཏང་བ་རེད། དེ་ལྟ་དུས་ཙང་ནས། བཅོམ་ལྡན་འདས་ད་སྐུ་སྐྱེ་ཡིན་དེ་ངས་དེད་དཔོན་སྙིང་རྗེ་ཅན་གྱིས་མ་བྱེད་ཟེར་ནས་བཀའ་སློབ་གནང་ཡིན་པ་རེད། ཁོས་བཀའ་སློབ་ཁྱོན་ནས་མ་ཉན་པ་རེད། ཁོས་མུ་མཐུད་ནས་རོགས་པ་དེ་དེ་གསོད་ཡག་གི་བསམ་བློ་བཏང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱིས་དགོངས་པ་བཞེས་བྱས་ཡ། ད་ཁོས་རོགས་པ་དེ་དེ་གསོད་ཡག་གི་བསམ་བློ་བཏང་བསྡད་ཡ་དེ་བྱེད་རུ་བཅུག་ན། ཁོ་རང་ཆ་བཞག་ནས་ཨེ་ནི། མི་499་བསད་པའི་སྡིག་པ་གཅིག་བྱས། མི་499་དེ་སྲོག་འགྲོ་ཡག་གི་སྡུག་བསྔལ་གཅིག་བྱས། བྱེད་དུས་ཙང་ནས་ ད་གཉིས་ཀ་ལོག་ལ་གང་ལྟར་གནོད་ཡག་ཅིག་རེད་དེ་ཡོད་རེད། ད་ཁོ་མ་བྱེད་ཟེར་ལབ་ནས་ནི་ཕན་གྱི་ཡོད་མ་རེད། ད་འདི་ལས་ཁོ་ཕར་བསད་བཞག་ན། བཅོམ་ལྡན་འདས་རང་ཉིད་ལ་ད། མི་ནག་མདུང་ཐུང་ཅན་མི་གཅིག་བསད་པའི་སྡིག་པ་ཞིག་ཡོད་རེད་དེ། ཡིན་ནའི་ཚུར་དེ་མི་499འི་སྲོག་ཐར་རེད། དེ་ནས་མི་ནག་མདུང་ཐུང་ཅན་ཁོ་ར་ཆ་བཞག་ནས་ཁོ་ར་ཚེ་གཅིག་གི་སྲོག་དེ་ཕྱིན་པ་རེད་དེ། ཡིན་ནའི་མི་499གསོད་ཡག་གི་སྡིག་པ་ལས་ཁོ་ཐར་རེད་ད། ཁོ་བསད་རུ་བཅུག་ན་ཁོ་སྡིག་པ་འདི་འགོར་བ། ས་དེ་འདྲ་ཡིན་དུས་མི་ནག་མདུང་ཐུང་ཅན་དང་རོགས་པ་མི་499ཚང་མ་ལོག་ལ་ཡ་བརྩེ་བའི་དགོངས་པ་མཐའ་གཅིག་ཏུ་བཞེས་ནས། བཅོམ་ལྡན་འདས་རང་ཉིད་ལ་ཡ་ད་དེ་བས་ཉིན་ཞིག་ཁོ་རང་ལ་ཡ་ད་མི་བསད་པའི་ད་སྡིག་པ་བྱུང་ནས་ད་འགྱོད་པ་མེད། ད་གང་ལྟར་མི་ཅི་བཞིན་འདི་ཡི་དེ་ད་ཕན་པ་ཅིག་དང་ཁོ་ར་ལ་ཡིན་ནས་སྡིག་པ་མ་ཡོང་ཡ་ཅིག་ད་ཕན་ཡག་དོན་དག་ལ་ཡ་ད་ང་ལ་སྡིག་པ་བྱུང་བ་དེ་ང་བློས་བཏང་གི་ཡིན་དགོངས་ནས། ད་གང་ལྟར་བདག་གཞན་བརྗེ་བའི་བསམ་པ་དེ་རེད་བ། ད་གཞན་གཅེས་འཛིན་གྱི་དགོངས་པ་དེའི་ཐོག་ནས་མི་ནག་མདུང་ཐུང་ཅན་གཞུག་གུ་བསད་པ་ཡིན་པ་རེད། འོ་བསད་པ་དེ་གིས་བཅོམ་ལྡན་འདས་ཁོ་རང་གི་ཡ་སྡིག་པ་ཡོང་རྒྱུའི་ཚབ་ལ་ཚོགས་ཆེན་པོ་རྫོགས་ཡ་བྱུང་བ་རེད་འདུག་གསུང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་བྱང་ཆུབ་སེམས་དཔའི་སྡེ་སྣོད་ནང་ལ་ངས་ད་གིན་ལབ་ཡིན་པ། རྐྱེན་དང་འཚམས་པ་ཚར་མི་གཅོད་ཅེས་ནི་ཉེས་བྱས་གཅིག་ལ་བྱང་ཆུབ་སེམས་དཔའི་ཉེས་བྱས་46གསུངས་པའི་ནང་གི་ཉེས་བྱས་གཅིག་འདི་རེད། ཕ་རོལ་པོ་ཉེས་པ་བྱེད་མཁན་གཅིག་གིས་དེ་ཟློག་ཐབས་ཀྱི་ཐབས་གཞན་མེད་པ་བྱས་བྱས། ཨེ་ནི་ཁོ་གཅིག་ཕར་གཅིག་གི་ག་སོགས་ད་དྲག་པོ་མངོན་སྤྱོད་ཟེར་ནས་མི་འདུག་ག་ད་དེ་འདྲས་ཀྱི་ཐོག་ནས་ཕར་ཚར་བཅད། ད་བཅད་རྒྱུ་མ་གཏོགས་གཞན་ཐབས་གཞན་མེད་མཁན་ཞིག་པ་ཡིན་ན། དེ་འདྲས་ཅིག་གི་གནས་སྟངས་ཀྱི་འོག་ནས་ག་སོགས་དེ། ག་ས་ང་ཚིག་དེ་ག་ས། དེ་འདྲའི་གི་སྡིག་པ་སྤྱོད་མཁན་དེ་རྐྱེན་དང་འཚམས་པ་ཚར་མ་བཅད་ན་བྱང་ཆུབ་སེམས་དཔའི་ཉེས་བྱས་རེད། ཤེས་སོང་ང་། ཉེས་བྱས་དེ་མ་ཡོང་ཡག་དེ་རྐྱེན་དང་འཚམས་པ་ཚར་བཅད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཕ་རོལ་ཏུ་ཕྱིན་པའི་ཐེག་པའི་ནང་ལ་བྱང་ཆུབ་སེམས་དཔའི་སྡེ་སྣོད་ཀྱི་ནང་ལ་སྲོག་གཅོད་ལ་གནང་བའི་སྐབས་མེད་པ་རེད། འདོད་ཆགས་ལ་གནང་བའི་སྐབས་ཡོང་གི་ཡོད་རེད། ཉན་ཐོས་སྡེ་པའི་གཞུང་ནང་ལོགས་ལ་ཆགས་སྡང་ལ་གནང་བའི་སྐབས་མེད་པ་རེད། བྱང་ཆུབ་སེམས་དཔའི་སྡེ་སྣོད་ཁ་ཐུག་ལ་འདོད་ཆགས་ལ་གནང་བའི་སྐབས་ཡོང་གི་ཡོད་རེད། ཡིན་ནའི་ཞེ་སྡང་ལ་གནང་བའི་སྐབས་ཡོང་གི་མེད་པ་རེད། ད་ཡིན་ནའི་བྱང་ཆུབ་སེམས་དཔའི་སྔགས་ཀྱི་ཐེག་པའི་ནང་ལ་ཞེ་སྡང་ལ་གནང་བའི་སྐབས་ཡོད་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་བསྒོམ་བྱའི་ལྷ་ལ་ཡང་ལྷ་དྲག་པོ་ཡོང་བསྡད་ཡ་དེ་འདི་རེད། ཤེས་སོང་ང་། ཆོས་ཀྱི་སྐུ་ལ་བྱམས་སྡང་མི་མངའ་ཞིང་། སྲིད་གསུམ་གདུག་པ་མ་ལུས་འདུལ་བའི་ཕྱིར། ཐུགས་རྗེའི་ཐབས་ཀྱིས་ཁྲོ་རྒྱལ་སྐུར་བསྟན་པ། འཇིགས་བྱེད་གཤིན་རྗེ་གཤེད་ལ་ཕྱག་འཚལ་ལོ་ཟེར་ནས་གསུངས་པ་ནང་བཞིན་བྱས་ནས་ཁྲོ་བོའི་སྐུར་བཞེངས་བསྡད་ཡ་འདི། ལམ་དེ་ལ་ཞེ་སྡང་ལམ་བྱེད་ཡོད་པ་ཡིན་ཙང་། ཞེ་སྡང་ལམ་བྱེད་བྱེད་མཁན་གྱི་རྣལ་འབྱོར་པ་དེའི་བསྒོམ་བྱའི་ལྷ་གཟུགས་དེ་དྲག་པོའི་རྣམ་པ་ལ་ཤར་བསྡད་ཡ་དེ་འདི་རེད། དེ་དང་འབྲེལ་ནས་རྒྱུད་སྡེ་བཞི་ཀའི་ནང་ལོགས་ལ་ཞི་སོགས་ཀྱི་ལས་རབ་འབྱམས་ལས་མང་པོ་གསུངས་འདུག་ག་ཞི་བའི་ལས་ཅིག་ཚེ་སྤེལ་ཡག་གི་བཟོ་འདྲ། ཅིག་ནད་ཞི་ཡག་གི་བཟོ་འདྲ་དེ་འདྲས་ཀྱི་ཞི་བའི་ལས། བསོད་ནམས་རྒྱས་པ། ནོར་རྒྱས་པ། ཅིག་དེ་འདྲས་ཀྱི་རྒྱས་པའི་ལས། ཨེ་ནི་དབང་ཐང་རྒྱས་ཡག་གཞན་དབང་དུ་བསྡུ་ཡག་དེ་འདྲས་ཀྱི་དབང་གི་ལས། དེ་ནས་ད་དབང་དུ་བསྡུས་ནས་ཕ་གི་ད་གང་ལྟར་ཚེ་ཞི་བ་དང་རྒྱས་པ་གཉིས་པོ་དེ་གཙོ་བོ་རང་དོན་གྱི་བཟོ་འདྲ་ཞིག་འདུག་ག་རང་དང་འབྲེལ་བའི་བཟོ་འདྲ་ཞིག་ད་རང་དོན་ཡིད་བྱེད་ཀྱི་བསམ་པ་དེ་མ་རེད་དེ། གཞན་དོན་སྒྲུབ་པའི་ཆ་རྐྱེན་རང་གི་ཚེ་རིང་བ། རང་གི་ལུས་ནད་མེད་པ། ལུས་བདེ་བ། རང་གི་ནི་ཅིག་ལོངས་སྤྱོད་སྙན་གྲགས་ལ་སོགས་པ་འཕེལ་ཡག་དེ་བྱས། ད་དབང་དང་དྲག་པོ་གཉིས་པོ་དེ་གཞན་ལ་ཐད་ཀར་འབྲེལ་བ་ཡོང་གི་ཡོད་རེད། ས་ད་དབང་དེ་གཞན་རང་གི་དབང་དུ་བསྡུས། རང་གི་དབང་དུ་བསྡུས་ནས་ཚེ་གཡོག་བྱེད་ཡག་གལ་ཆེ་མ་རེད། བྲན་གཡོག་བཀོལ་ཡག་གལ་ཆེ་མ་རེད། གཞན་སྡིག་སྤྱོད་བྱེད་མཁན་དེ་སྡིག་པ་ལས་ལྡོག་པའི་རང་གི་དབང་དུ་བསྡུས་ནས་གཞན་སྡིག་སྤྱོད་བྱེད་མཁན་དེ་སྡིག་པ་ལས་ལྡོག་ཡག་གི་དོན་དག་འོ་ད་དེའི་དོན་དག་ལ་དབང་བཤད་པ། ད་གཞན་དབང་དུ་བསྡུ་ཡག་དེ་རེད། ཤེས་སོང་ང་། ད་གཞན་དབང་དུ་བསྡུས་ནས་ཨེ་ནི། གཞན་སྡིག་སྤྱོད་བྱེད་མཁན་དེ་དབང་དུ་བསྡུས་ནས་སྡིག་སྤྱོད་ལྡོག་ཡག་གི་ཐབས་ཤེས། འཇམ་པོའི་ཐོག་ནས་ཐབས་ཤེས་བསྒྲུབས་ན་འདི་ཞིག་བཤད། ད་གཞན་དབང་དུ་བསྡུས་ནས་དབང་དུ་བསྡུ་མ་ཐུབ་པ་བྱས། ད་ག་ནང་བཞིན་གྱི་ཕ་གི་ཕར་ཉེས་པ་ལྡོག་ཡག་གི་ཐབས་ཤེས་གཞན་དག་ཁྱོན་ནས་མེད་ན་ད་ཚར་གཅོད་པ་ཟེར་ཏེ་དྲག་པོའི་ལས་དེ་བཤད་པ་རེད། དྲག་པོའི་ལས་ལ་ཡང་དབྱེ་བའི་ལས། དཔེར་ན་དགྲ་རུ་བརྗོད་པ་ཡིན་ན། དགྲའི་ཚོགས་རུ་བརྗོད་པ་ཡིན་ན། ཁོའི་ག་ཚོད་ད་མི་མང་པོ་འདུས་བསྡད་པ་བརྗོད་པ་ཡིན་ན། དེའི་ནུས་པ་བཅག་ཡག་ལ་ཡང་དབྱེ་ཡག་མངོན་སྤྱོད་ཀྱི་ལས་ལ་ཡང་དབྱེ་བའི་ལས། དེ་ནས་དགྲ་བོ་ཡུལ་ཁམས་གཞན་ལ་བསྐྲད་པའི་ལས། དབྱེ་བ། བསྐྲད་པ། རེངས་པ། དགྲ་བོ་གཅིག་ད་གཟུགས་པོ་ནད་པ་ཆགས་ཡག་བཟོ་འདྲ་རེངས་པའི་ལས། དེ་ག་ནང་བཞིན་གྱི་ རྨོངས་པའི་ལས། ད་མཇུག་གཞུག་གུ་དེ་སད་པའི་ལས། དོན་ཡོང་འདུག་ག་དེ་འདྲ་རེད། ད་དེ་གཞུང་གི་འགྲོ་སྟངས་ཅིག་བཤད་པ་ཡིན་ན། དཔེར་ན་ད་ག་ནང་བཞིན་གྱི་ང་ཚོ་འཚེ་བ་དང་འཚེ་བ་མེད་པའི་ལས་ཟེར་ཡག་གི་དབྱེ་བ་ཕྱེ་ཡོང་དུས་ཙ་ནས། སྡོམ་རིང་པོའི་ཐོག་ནས་བཤད་པ་ཡིན་ན། ནོན་ཝའི་ལེན་སི་ཟེར་དེ། ཨེག་ཤན་གཅིག་པོའི་ཐོག་ནས། སྤྱོད་པ་གཅིག་པོའི་ཐོག་ནས་དབྱེ་བ་ཕྱེ་ཐུབ་ཡག་ཁག་པོ་རེད། དེ་ངས་རྟག་པར་བཤད་བསྡད་ཀྱི་ཡོད། དཔེར་ན། གཞན་མགོ་སྐོར་དང་བསླུ་བྲིད་བྱེད་ཡག་གི་དོན་དག་ལ་ཚིག་འཇམ་པོ་བཤད། གད་མོ་བགད། འཛུམ་གྱིས་བསུས། རྔན་པ་སྤྲད། ཕྱག་རྟགས་སྤྲད། ལག་རྟགས་རུ་སྤྲད་བྱས་པ་ཡིན་ན། དེའི་བྱ་བ་དེ་འཚེ་བ་མེད་པ་རེད། རེད་དེ་ཡིན་ནའི་ཀུན་སློང་དེ་མགོ་སྐོར་བཏང་བྱས་ཁོ་ལ་བསམ་ནག་བྱེད་ཡག་ཡང་ན་ཁོ་ལ་བས་ཅིག་ཁོའི་རྩ་ནས་ཅིག་སོ་སོ་ཁེ་བཟང་ཟ་ཡག་ཨེག་སི་པི་ལོ་ཊེ་ཤན། དེ་འདྲས་བྱེད་ཡག་གི་ཆེད་དུ་དམིགས་པ་ཡིན་དུས་ཙང་ནས་དོན་གྱི་ཆ་ནས་འཚེ་བ་རེད། ཝའི་ལེན་སི་རེད། ད་དཔེར་ན་ཕ་མ་ཤ་ཚ་ཅན་ཅིག་གིས་སྤུ་གུ་འཚུབ་ལྡིར་ཅིག་ལ་ཡ་ཏོག་ཏོག་བཀའ་བཀྱོན་བཏང་གདོང་ནག་པོ་བསྟན། ཐུགས་ཐུགས་སུ་ཞུས། ཁྱེད་རང་ཚོ་དགེ་ཕྲུག་འཚུབ་ལྡིར་དེ་འདྲས་ལ་ཡ་ཡང་དགེ་རྒན་དངོས་གནས་ཅིག་ཤ་ཚ་རྣམ་དག་ཡོད་མཁན་དགེ་རྒན་དེ་འདྲས་ཀྱིས་ཡང་འཛོམས་འཛོམས་ལ་ཡ་བཀའ་བཀྱོན་བཏང་ཅེས་སོང་བ། ཁྲིམས་འདི་བཏང་ཁྲིམས་འདི་བཅད་བྱས། བསམ་པ་རྣམ་དག་གི་ཐོག་ནས་རེད་ད། དངོས་གནས་མཐའ་གཅིག་ཏུ་ཕན་སེམས་གཞན་ལ་བརྩེ་བ་ཁོ་ནའི་དབང་གིས་ཕན་སེམས་ཁོ་ནའི་དབང་གིས་ཏོག་ཙམ་གདུག་རྩུབ་རུ་བྱས་པ་ཡིན་ན། སྤྱོད་པ་དེ་འཚེ་བའི་རྣམ་པར་ཆགས་ཏེ་ཡོད་རེད་དེ་དོན་གྱིས་འཚེ་བ་མེད་པ་རེད། ག་རེ་ཟེར་ན་ཁོ་སྙིང་རྗེའི་བསམ་པས་རེད། ས་དེ་འདྲ་ཡིན་དུས་ཙང་ནས་གསང་སྔགས་རྡོ་རྗེ་ཐེག་པའི་དབང་གིས་གསང་སྔགས་རྡོ་རྗེ་ཐེག་པའི་གདུལ་བྱ་གསང་སྔགས་ཉམས་ལེན་བྱེད་མཁན་གདུལ་བྱ་ཚད་ལོངས་པ་ཅིག་ཡིན་ན་བྱང་ཆུབ་སེམས་ཡོད་རེད། བརྒྱ་ཆ་100་ཐམ་པ་ཐག་ཆོད་པ་རེད། ཚད་ལོངས་ཅིག་ད། འོ་ད་ང་ཚོའི་འགྲོ་སོ་རུ་ཚད་མ་ལོངས་ན་ཕན་ཚུན་ཁ་ཁ་རེད་པ་ད། ས་དེ་འདྲ་ཡིན་དུས་ཙང་ནས་གུང་ཐང་རིན་པོ་ཆེ་གིས། གསང་སྔགས་དེ་ཡང་འཕྲལ་གྱི་རྐྱེན་སེལ་དང་ཚེ་དང་ནོར་སྒྲུབ་དབང་སྡུད་མངོན་སྤྱོད་སོགས་ཚེ་འདིའི་ཆ་ལག་ཁོ་ནར་ཁྱེར་བ་ནི་ས་ཕྱོགས་ཙན་དན་སོ་ལར་བྱས་འདྲ་བའི་ཆོས་ཀྱི་ངན་སོང་སྒྲུབ་པ་མ་བྱེད་ཨང་ཟེར་ནས། གསང་སྔགས་ཀྱི་ཅིག་ཞི་སོགས་ཀྱི་ལས་སྒྲུབ་ཡ་རང་དོན་ཁོ་ནའི་དབང་གིས་ཞི་སོགས་ཀྱི་ལས་སྒྲུབ་པ་ཡིན་ན་ངན་སོང་ལ་འགྲོ་གི་རེད་མ་གཏོགས་ཕན་ག་གེ་ཡོད་མ་རེད། འདི་སྡིག་པ་བསགས་པ་རེད་ཟེར་གསུང་གི་འདུག་བ། འོ་ད་འདི་ང་ཚོ་ཕལ་པ་དེ་དེ་རེད། ད་དངོས་གནས་དྲང་གནས་ཀྱི་གསང་སྔགས་རྡོ་རྗེ་ཐེག་པའི་གདུལ་བྱ་ཚད་ལོངས་ཅིག་ཡིན་ན་ཁོ་བྱང་ཆུབ་སེམས་ཡོད་རེད། སྟོང་ཉིད་ཀྱི་ལྟ་བ་ཡོད་རེད། བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བས་ཟིན་པའི་ཐོག་ནས་ད་དབང་སྡུད་ཀྱི་ལས་དང་མངོན་སྤྱོད་ཀྱི་ལས་བྱས་ཡོང་དུས་ཙང་ནས་དེ་འཚེ་བ་མེད་པ་རེད་མ་གཏོགས་འཚེ་བ་ཅན་ཆགས་ཡོད་མ་རེད། སྙིང་རྗེ་བསམ་པ་འབའ་ཞིག་གིས་གཞན་ཕན་ཕུགས་རྒྱང་རིང་པོའི་གཞན་ལ་ཕན་པའི་བྱ་བའི་དོན་དག་ལ་མངོན་སྤྱོད་ཀྱི་ལས་ཀྱི་སླེབས་པ་རེད་ཅེས་གསུངས་པ། དེ་དོན་གྱི་ཆ་ནས་འཚེ་བ་མེད་པ་རེད། ད་ཙང་འདི་འདྲ་ཡིན་དུས་གང་ལྟར་ང་རང་ཚོས་བསམ་བློ་གཏོང་སྟངས་རབ་འདི་འདྲ་ཡིན་པ་རེད། ད་ཡིན་ནའི་སྤྱིར་བཏང་རབ་བཤད་པ་ཡིན་ན་ང་ཚོ་འཚེ་བ་མེད་པ་ཟེར་ཡ་དེ་ད་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ང་ཚོ་བོད་དོན་གནས་ཚུལ་ཆ་བཞག་པ་ཡིན་ནའི་འཚེ་བ་མེད་པའི་ལམ་ལ་འགྲོ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། འཛམ་བུ་གླིང་གི་རྒྱབ་སྐྱོར་ཡོང་ཡ་ཆ་བཞག་ནས་འཚེ་བ་མེད་པའི་ང་ཚོས་ད་འཚེ་བ་མེད་པའི་ལམ་ལ་བརྟེན་ནས་འགྲོ་གི་ཡོད་པ་ཡིན་དུས་རྒྱབ་སྐྱོར་མང་པོ་ཅིག་དེའི་ཐོག་ནས་ཡོང་བསྡད་ཀྱི་འདུག་ག་དཔེར་ན་རྒྱ་མི་ད་ཅིག་པའི་དྲག་རྩུབ་བྱེད་མཁན་དེ་ཚོའི་གྲས་ཆ་བཞག་ནས། དཔེར་ན་ད་ནི་ཉེ་ཆར་དེ་ཚོ་ཆ་བཞག་ནས་བོད་པས་འཚེ་བ་བྱས་སོང་བྱས་ནས་ཞེ་པོ་ཅིག་བཤད་ཀྱི་མི་འདུག་གས། ཨེ་ནི་དྲག་གནོན་བྱེད་ཡག་གི་རྒྱུ་མཚན་ཆགས་ཀྱི་ཡོད་རེད་བ། ང་ཚོས་འཚེ་བ་རྩ་བ་ཉིད་ནས་མེད་པ་བྱས་བྱས་བསྡད་པ་ཡིན་ན། ད་བར་སྐབས་གནས་ཚུལ་གོ་ཡག་བདེན་པ་ཡིན་མིན་ངས་ལ་ཤེས་ཀྱི་མ་རེད། ད་ཁོ་ཁ་སང་དང་པོ་ནས་ད་ག་ཚོད་རེད། འཛམ་བུ་གླིང་སྤྱི་ཡོངས་ལ་རེ་སྐུལ་བྱས་པ་ནང་བཞིན་ད་བོད་ཀྱི་ས་གནས་ས་ཐོག་ལ་མི་གཏོང་རོགས་གྱིས། ཞིབ་འཇུག་བྱེད་རོགས་གྱིས། འོ་ད་ཞིབ་འཇུག་མཐིལ་ཕྱིན་པ་བྱེད་རོགས་གྱིས་ཟེར་ནས། ཅིག་བོད་ནང་གི་ཟང་ཟིང་དེ་རིགས་ང་ཚོ་རྒྱ་གར་ནས་བསྐུལ་རེད་ཟེར་བསྡད་ཀྱི་ཡོད་རེད། ད་འོ་དེ་ཚོ་བྱས་ནས་ཞིབ་འཇུག་མཐིལ་ཕྱིན་པ་བྱེད་རོགས་གྱིས། མཐའ་མ་རྡ་རམ་ས་ལ་ཡ་ཁྱེད་རང་ཚོ་རྒྱ་མིའི་ག་སོགས་ལས་བྱེད་པ་དེ་འདྲ་ཡར་ཡོང་བྱས་ཞིབ་འཇུག་བྱེད་མཁན་ཡིན་ནའི་ང་ཚོ་ཨང་གསར་ཡིན། ང་ཚོས་ཡིག་འབུལ་དེ་བལྟས་ཆོག་གི་རེད། ངས་ཅིག་གསར་འབྱོར་དེ་འདྲ་ཡོང་པའི་ཁ་ཐུག་ལ་སྐད་ཆ་བཤད་ཆོག་པ་དེ་ཚོའི་གྲས་ཊེབ་རེ་ཀོཌ་ནང་ལ་ཡོད་པ་དེ་དེ་ཉན་ཆོག་གི་རེད། ལྟ་རོགས་གྱིས་ཟེར་ནས་ཁ་སང་ནས་འདུག་སེ་འབོད་སྐུལ་བྱས་པ་ཡིན་ལ། ད་ང་ཚོའི་ངོས་ནས་ད་ག་ད་དངོས་ཡོད་གནས་ཚུལ་འདི་ད་ཇི་མ་ཇི་བཞིན་ད་འཛམ་བུ་གླིང་གིས་ཤེས་དགོས་ཀྱི་ཡོད། ང་ཚོ་བོད་པ་ཚོ་ཡིན་ནའི་ཤེས་དགོས་ཀྱི་ཡོད་ཟེར་ནས་ད་ཡིན་ནའི་བཏང་གི་ཡོད་མ་རེད། དེ་བོད་ཀྱི་ཤེད་པོ་ཅིག་བཅོས་བྱས་ཤེད་པོ་ཅིག་འཁྲབ་བྱས་ད་བསྡད་བསྡད་ཀྱི་འདུག་ག་བྱས་ཙང་ང་རིགས་ཁ་ཤས་ཀྱིས་བཤད་ཡག་ལ་ཡ། ང་ཚོ་ཟང་ཟིང་བྱེད་ཡག་དེ་བཅུ་པའི་ཁ་ས། གསུམ་པའི་ཚེས་པ་10འི་ཉིན་མོ་ནས་བྱུང་བ་རེད་པ། རྒྱ་མིས་འདི་བཤད་ཀྱི་མི་འདུག་བ། ཚེས་པ་10ལ་བཤད་ཀྱི་མི་འདུག་བ། 11བཤད་ཀྱི་མི་འདུག་བ། 12བཤད་ཀྱི་མི་འདུག་བ། 13བཤད་ཀྱི་མི་འདུག་བ། 14ནས་བཤད་ཀྱི་འདུག་བ། བོད་པ་ཚོས་ངོ་རྒོལ་བྱས་ཚེས་པ་10ནས་བྱས་ཚར་རེད་ད། དེའི་དེ་འཚེ་བ་མེད་པའི་སྒང་ལ་ཕལ་ཆེར་ཕྱིན་བསྡད་པ་རེད་ཤག་དེ་རྒྱ་མིས་བཤད་ཀྱི་འདུག་བ། 14འི་ཉིན་མོ་དེ་ཤོད་ཚུལ་གཅིག་ལ་བྱས་ན། རྒྱ་མི་ཁོ་རང་ཚོས་གཡས་གཡོན་ནས་མི་དེ་འདྲ་དབོར་བྱས། ཁ་ཤས་ལ་ཡང་བོད་པའི་བོད་ཆས་གཡོགས་བྱས། ཨ་ནི་ཟང་ཟིང་གི་འཁྲབ་པ་རེད། དེ་འདྲ་ཟེར་གྱི་འདུག་བ། དེ་དང་དཔེར་ན་དེ་དཔེ་རུ་ཆ་བཞག་ན། གང་ལྟར་ཚེས་པ་14ནས་བྱས་ནས་ད་བཤད་བསྡད་ཡ་དེ་ཚེས་པ་14། གསུམ་པའི་ཚེས་པ་14དོན་རྐྱེན་ཅེས་བཤད་བསྡད་ཡ་དེ། ཟང་ཟིང་ཞིག་གི་ད་མེ་བརྒྱབ་པའི་བཟོ་འདྲ་དེ་འདྲ་ཞིག་ཟང་ཟིང་བྱུང་བ་དེ་གི་རྟག་པར་བཞིན་ད་འཆར་ཡོང་གི་འདུག་བ། ད་དེ་འདྲ་ཡིན་དུས་ང་ཚོ་བོད་པའི་དངོས་ཡོད་གནས་ཚུལ་ཆ་བཞག་ནས་འཚེ་བ་མེད་པའི་ལམ་དེར་འགྲོ་ཡ་ཟེར་མཁན་དེ་ཧ་ཅང་གལ་ཆེན་པོ་རེད་ཤག་ཤེས་སོང་ང་། ང་ཞིག་རེད་ཡ། ད་དྲི་བ་གཉིས་པ།